འཕོ་བ་སྐོར། ད་འཕོ་བ་སྐོར་དེ་གནད་འགག་ནི་ཆེན་པོ་སྐད་གྲགས་ནི་ཆེན་པོ་ཞེ་པོ་རེད། ཨ་ནི་ནཱ་རོ་ཆོས་དྲུག་ཞེས་པ་དེའི་ནང་ལ་ཡང་འཕོ་བ་ཡོང་གི་ཡོད་རེད། འཕོ་བ་གྲོང་འཇུག་ད་དེ་ནས་ད་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ལ་ཡང་ཨ་ནི་འཕོ་བའི་ཉམས་ལེན་གྱི་རིམ་པ་ཡོད་བསྡད་པ། ཨ་ནི་མང་ཚོགས་ལ་ཡང་སྐད་གྲགས་ཆེན་པོ་ཡོད་བསྡད་པ། འཕོ་ལུང་འཕོ་ལུང་ཟེར་ཅིག་སྐད་གྲགས་ཆེན་པོ་ཡོད་བསྡད་པ། ད་དེ་འདྲ་ཅིག་རེད། ད་དཔེར་ན་ང་རང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ད་ལན་དེ་ཨ་ནི་ཅིག་འདི་འདོན་ཡག་གི་མ་རྩ་འདྲ་པོ་ཅིག་ད་ག་རེ་ཡོད་བྱས་པ་ཡིན་ན། ཕལ་ཆེར་ཐེངས་གཅིག་གཉིས་རང་ཞུས་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་འཕོ་ཁྲིད་གསེར་གྱི་སྒོ་འབྱེད་ཀྱི་བཀའ་ཁྲིད་གནང་ཡོད་རེད། དེའི་འཕོ་ཁྲིད་གསེར་གྱི་སྒོ་འབྱེད་ཞུ་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་འབུམ་ནང་ལ་ཡོད་རེད། ནཱ་རོ་ཆོས་དྲུག་དང་འཕོ་ཁྲིད་གསེར་གྱི་སྒོ་འབྱེད། དེ་གི་ལུང་ཁྲིད་རང་གནང་ཡོད་རེད། ལུང་གནང་ཡོད་རེད་ལ་ཁྲིད་གནང་ཡོད་རེད། ད་དེ་ནས་ད་ལྟ་ཁྱེད་རང་ཚོ་ལ་ཡ་དཔེ་ཆ་འདི་འདྲའི་ཅིག་ཚང་མ་ལོ་མར་བཀྲམ་གནང་འདུག་བ། དེ་གི་ཤོག་གྲངས་13པ་དེ་ལ་ཡ་འཕོ་ཁྲིད་དཔའ་བོ་གཡུལ་འཇུག་གི་ལྷན་ཐབས་ཟིན་བྲིས་ཟེར་མཁན་ཅིག་འདུག་བ། ད་ལག་ལེན་དངོས་གཞི་དེ་འདི་ཡིན་པ་རེད། འདི་སུས་གསུངས་རེད་ཞུས་པ་ཡིན་ན། དངུལ་ཆུ་དྷརྨ་བྷ་དྲ་གིས་གསུངས་ཡིན་པ་རེད། གཙོ་བོ་འདི་རྩ་བའི་གཞི་ཨ་མ་དེ་སུས་ལྗགས་རྩོམ་མཛད་པ་རེད་ཟེར་ན། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཛད་པ་ཡིན་པ་རེད། འོད་དཔག་མེད་དང་འབྲེལ་བའི་འཕོ་བ་ཡིན་པ་རེད། དེ་འདྲ་ཡིན་དུས་འདིའི་ལུང་དེ་ཡོད་བསྡད་པ་བྱས། ཨ་ནི་འཕོ་ཁྲིད་གསེར་གྱི་སྒོ་འབྱེད་ཀྱི་ཁྲིད་རྒྱུན་ཡོད་བསྡད་པ་བྱས། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་མ་ད་དེ་ཞུ་གི་ཡོད། ད་འདི་ལ་ཡ་ང་རང་ཚོ་ཡིན་ཤག་ཤག་བྱས་བྱས་ཨ་ནི་འཕོ་བ་འཕོ་བ་ཟེར་དེ་ཡིན་ཤག་ཤག་ཅིག་འགྲོ་གི་ཡོད་རེད། ཨ་ནི་འཕོ་བ་ཟེར་མཁན་དེ་དང་པོ་ག་པར་ཡོད་རེད། ཁུངས་ག་པར་ཡོད་རེད་ཟེར་དེ་དེ་ཚོ་རྩད་གཅོད་ཡ་དེ་ཚོ་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བཀའ་མདོ་རྒྱུད་ནང་ལ་ཡང་གསལ་གྱི་ཡོད་དམ་མེད་དམ། ཨ་ནི་གཞི་ནས་དེའི་དགོངས་འགྲེལ་ག་རེ་ག་རེ་ཡིན་མིན་དེ་ཚོའི་སྐོར་དེ་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་གི་ནང་ལ་ཡི་གེ་ཕྱག་དཔེ་དབུ་དེའི་སྒང་དེ་ལ་ཡང་ཞེ་དྲག་གསལ་པོ་གསུངས་འདུག་ཨང་། འཕོ་ཁྲིད་གསེར་གྱི་སྒོ་འབྱེད་ཀྱི། དེ་ད་ལྟ་རྒྱུད་ཀྱི་ནང་ལ། ཨ་ནི་རྒྱུད་ཁ་སྦྱོར་གྱི་བརྟག་པ་བརྒྱད་པ་དེའི་ནང་ལ་ཡང་འཕོ་བ་སྐོར་དེ་ཡོང་གི་ཡོད་པ་བྱས། ཁ་སྦྱོར་གྱི་རྒྱུད་ཟེར་མཁན་དེ། ད་དེ་ནས་ཕ་རྒྱུད་དང་མ་རྒྱུད་ཀྱི་ནང་ལ་ཡང་ཨ་ནི་རྒྱུད་སྐོར་དེ་ག་འདྲ་ཅིག་ཡོང་གི་འདུག་ཟེར་ན། རྣམ་ཤེས་གོང་དུ་འཕོ་བའི་གདམས་ངག་ནི། ལུགས་འདི་ཁོ་ན་ཤིན་ཏུ་ཟབ་བོ་ཞེས། བྱང་ཕྱོགས་འདི་ན་ཤིན་ཏུ་མང་མོད་ཀྱང་། རྒྱུད་དོན་ཇི་བཞིན་བཤད་པ་ཉུང་མཐོང་ནས། ད་ངའི་ལུགས་འདི་འགའ་ཤས་ཀྱིས་ནི་རྣལ་འབྱོར་མ་ལ་བརྟེན་པའི་འཕོ་བ་དེ་ཡག་ག་ཡོད་རེད། འགའ་ཤས་ནི་འོད་དཔག་མེད་ལ་བརྟེན་པའི་འཕོ་བ་དེ་ཡག་ག་ཡོད་རེད། ད་སོ་སོ་རང་རང་སོ་སོ་གང་ལ་མོས་པའི་ཡི་དམ་དང་བླ་མ་དང་དེ་དང་འབྲེལ་བའི་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་འཕོ་བ་ཡོད་རེད་བ། འོ་ད་དེ་འདྲ་དེ་འདྲ་བྱས་བྱས་སོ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 འི་གི་ཅིག་ད་ཕྱག་ལེན་གྱི་རྒྱུན་དེ་ཟབ་ཤོས་ཡིན། དེ་འདྲ་མང་མོད་ཀྱང་། ཨ་ནི་ཁུངས་དེ་ག་འདྲ་ཡིན་རེད་ཟེར་ཏེ། ཨ་ནི་ཉུང་ཉུང་ཅིག་དེ་འདྲ་ཅིག་ད་མཐོང་ནས། རྡོ་རྗེ་མཁའ་འགྲོ། ད་རྒྱུད་ཀྱི་ཁུངས་བྱས་ན་མ་རྒྱུད་རྡོ་རྗེ་མཁའ་འགྲོ། རྡོ་རྗེ་གདན་བཞི། ཨ་ནི་སྡོམ་འབྱུང་། ཕ་རྒྱུད་ཀྱི་ཁུངས་ལ་བྱས་ཆ་བཞག་པ་ཡིན་ན་གསང་འདུས་འཇམ་རྡོར་གྱི་རྫོགས་རིམ་གཙོ་བོར་བསྟན་པ། ཨ་ནི་གསང་འདུས་འཇམ་དཔལ་ཞལ་ལུང་། འོ་ད་དེ་ཚོ་ཡིན་པ་རེད། དེ་ཚོའི་གི་གནད་འགག་གང་ག་བསྡུས་ནས་ཨ་ནི་རྒྱུད་ཁ་སྦྱོར་གྱི་དེའི་དགོངས་པ་དང་མཐུན་ནས་ཨ་ནི་ད་ལྟ་འདི་ཨ་ནི་སྔགས་ཀྱི་སྐོར་ལ་ཡ་སློབ་དཔོན་ཨ་བྷ་ཡ་ཀ་ར་ཟེར་ནས་ད་ལྟ་འདི་ད་རྒྱ་གར་གྱི་མཁས་པ་ཆེན་པོ་གཅིག་རེད། དུས་འཁོར་སྐོར་ལ་ཡིན་ན་ཡང་ཁོང་སྐད་གྲགས་ཆེན་པོ་རེད། སློབ་དཔོན་ཨ་བྷ་ཡ་ཀ་ར། གསང་འདུས་ཀྱི་སྐོར་ལ་ཡང་ཁོང་སྐད་གྲགས་ཆེན་པོ་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དཔེ་དེ་གཞི་འཛིན་ས་ཅིག་རེད། སློབ་དཔོན་ཨ་བྷ་ཡ་ཀ་ར་གིས་ཨ་ནི་རྒྱུད་ཁ་སྦྱོར་གྱི་བརྟག་པ་བརྒྱད་པའི་གི་འཕོ་བའི་སྐོར་དེ་མར་འགྲེལ་བཞག་པ་དེའི་དགོངས་པ་དང་མཐུན་པ་ཨ་ནི་མར་གསུང་གི་ཡིན་ཟེར་ནས། ད་ཁུངས་དེ་ཚོ་ག་བ་ག་བ་ཡིན་མིན་ཅིག་རྩད་ཅིག་ཁུངས་གཏུགས་དགོས་ན་དེ་ཚོ་དེ་ཚོ་ཡིན་པ་རེད། ད་འཕོ་བའི་ཉམས་ལེན་ཟེར་མཁན་དེ་བྱེད་ཡ་དེ་གང་གི་དོན་དུ་ཟེར་མཁན་ཅིག་གི་ད་དགོས་པ་གང་གི་དོན་དུ་ཟེར་ཡ་ཅིག་གི་སྒང་ལ་བྱས་པ་ཡིན་ན། ད་ཚེ་འདི་ལ་ཡང་དངོས་གནས་དྲང་གནས་ཀྱི་སོ་སོ་དཀའ་ལས་བརྒྱབ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་ཡ་གི་ ཅིག་ལམ་སྣེ་ཟིན་པ་དང་། ཨ་ནི་ཅིག་རབ་སོང་རབ་བྱུང་ན་ནི་མི་རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ་ནང་བཞིན་ཅིག་གི་མི་ཚེ་དེ་ལ་སངས་རྒྱས་ཐུབ་ཡ་ཅིག་དང་། གལ་སྲིད་དེ་འདྲས་ཅིག་མ་བྱུང་བའི་དབང་དུ་བཏང་པ་ཡིན་ན། ད་སྐྱེ་བ་རྗེས་མ་དེ་ལ་ཡང་ཤུགས་རྒྱབ་དགོས་པ་ཡིན་དུས། ཨ་ནི་སྐྱེ་བ་རྗེས་མ་བར་དོའི་གནས་ལ་ཡང་ཨ་ནི་འཆུག་པ་མེད་པ་ཅིག་གི་ལམ་སྣེ་ཟིན་བྱས་ཡང་དེ་ནས་ཡང་ཡར་བགྲོད་ཐུབ་ཡ། མཐའ་མའི་དེ་ལྟར་མ་བྱུང་ན་སྐྱེ་བ་བརྒྱུད་ནས་ཨ་ནི་ཡང་བསྐྱར་ཨ་ནི་རྟེན་བཟང་པོ་ལ་ཨ་ནི་ལམ་གྱི་ལྷག་མ་ཨ་ནི་ཉམས་སུ་ལེན་ཡ། ཨོ་དེ་གཉིས་གཉིས་ཀྱི་དོན་དག་ལ་ཨ་ནི་འཕོ་བ་དེ་ཉམས་ལེན་བྱེད་ཀྱི་ཡོད་ཟེར། དེ་ཡང་འཕོ་ཁྲིད་གསེར་གྱི་སྒོ་འབྱེད་དེའི་ནང་དེ་ལ་ཡང་ཞིབ་ཞིབ་ཕྲ་བ་གསུང་གི་འདུག་ད་དོན་དག་ལྟེ་བ་དེ་འདྲ་ཅིག་རེད། ད་འཕོ་བའི་སྐོར་དེ་ལ་ད་ལྟ་འདི་མདོ་ཕྱོགས་ཀྱི་དབང་དུ་བྱས་ན་ཨ་ནི་བློ་སྦྱོང་ད་ལྟ་འདི་བླ་མ་གསེར་གླིང་པ་གི་ཕྱག་ལེན་ནང་བཞིན་བྱས་ནས་བློ་སྦྱོང་དོན་བདུན་མ་ནང་ལ་ཡང་ཡོད་ཡིན་པ་རེད། བློ་སྦྱོང་འཕོ་བའི་གདམས་ངག་ནི། སྟོང་པ་ཉིད་ཡིན་སྤྱོད་ལམ་གཅེས། ད་བློ་སྦྱོང་གི་ཉམས་ལེན། ཐེག་པ་ཆེན་པོ་བློ་སྦྱོང་གི་ཉམས་ལེན་བྱས་ཏེ་བྱང་ཆུབ་ཀྱི་སེམས། ཨ་ནི་དེ་འདྲའི་གི་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་ཨ་ནི་གནད་འགག་འགག་རྩ་དེ་ས་བཅད་ལྔ་ལ་སྡོམ་དགོས་རེད། ཨོ། ཚོགས་བསགས་སྒྲིབ་སྦྱང་བྱས་རྗེས་སོ་སོས་ཁ་ཚ་ཐུག་ཐུག་ད་དཔེ་དངོས་གནས་བསོད་ནམས་བསགས་རྗེས་ཨོ་དེ་འདྲས་བྱས་ཡ་དེ་དཀར་པོ་ས་བོན་གྱི་སྟོབས། ད་དེ་ནས་ལུས་དང་ལོངས་སྤྱོད་ལ་ཡ་ཅིག་འགག་རྩ་དོག་པོ་ཅིག་ཙམ་དུ་སླེབས་ཡོང་དུས་ཇ་བིས་དེ་ཨ་ནི་རྡོ་ཐོག་ཅིག་ནས་ཡར་འཕུར་དགོས་ཀྱི་ཡོད་ན་རྐང་པ་དེ་དེ་ལ་ཡ་རྡོ་ལ་ཡ་ཐག་པས་མ་བཏགས་པ་ཅིག་དགོས་པ་རེད། གལ་ཏེ་གཤོག་པ་དང་དེ་ཚོ་སྤུས་དག་ཅིག་ཡོད་པ་ཡིན་ན་ཡང་རྐང་པ་རྡོ་ལ་ཡ་བཏགས་བཞག་ཡོད་ན་ཨ་ནི་ཇ་བིས་དེ་འཕུར་དགོས་བསམ་ན་འཕུར་ཐུབ་ཀྱི་མ་རེད། དེ་ལ་འགག་བསྡད་ཀྱི་རེད། ཨོ་དཔེ་དེ་ནང་བཞིན་ཅིག་གིས་ཨ་ནི་ལུས་ལོངས་སྤྱོད་གཉེན་ཉེ་དུ་ལ་ཡ་མ་ཆགས་པ་ཅིག་དགོས་ཀྱི་རེད། འཕེན་པའི་སྟོབས། གཉིས་པ་འཕེན་པའི་སྟོབས། ད་དེ་ནས་སོ་སོའི་ཅིག་ལུས་ངག་ཡིད་གསུམ་གྱི་ཉེས་པའི་ཚོགས་གང་དང་གང་ཡིན་པ་དེ་གའི་དེ་ལ་ཡ་བཤགས་པ་ཡང་ཡང་བྱས། འོ་དེ་འདྲས་བྱས་རྗེས་སྡིག་སྒྲིབ་དག་ཐབས་བྱེད་ཡ་དེ་རྣམ་པ་སུན་འབྱིན་པའི་སྟོབས། སྟོབས་གསུམ་པ་དེ། ད་དེ་ནས་ད་ད་ལྟ་སོ་སོ་རིག་པ་དྭངས་པོ་ཅིག་ཡོད་བསྡད་པའི་ཁ་ཐུག་དེ་ལ་ཡ། ད་ངའི་མི་ཚེ་འདི་ཙམ་མ་ཡིན་པ་སྐྱེ་བ་བརྒྱུད་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དང་སྟོང་པ་ཉིད་ཀྱི་ཉམས་ལེན་ཟེར་མཁན་དེ་ག་དུས་ཡིན་ན་ཡང་དཔེ་དེ་ཉམས་ལེན་གྱི་སྙིང་པོ་བྱེད་རྒྱུ་ཅིག་ཡོང་བ་ཤོག་ཟེར་ནས་ཨ་ནི་སྨོན་ལམ་གྱི་སྟོབས། སོ་སོ་འདི་སྐྱེ་བ་འདི་གཅིག་པོ་གི་སྐད་ཆ་མ་ཡིན་པ་དཔེ་སྐྱེ་བ་བརྒྱུད་ནས་ཡིན་པ་དེ་སྨོན་ལམ་གྱི་སྟོབས། ད་དེ་འདྲའི་སྨོན་ལམ་བཏབ་ཀྱི་བཏབ་ཀྱི་བཏབ་ཀྱི་ལ་ཡ་ཨ་ནི་འབྱུང་བཞིའི་ཐིམ་རིམ་དེ་གི་དེ་འགོ་བཙུགས་གྲབས་བཙུགས་གྲབས་ཡོད་པའི་སྐབས་དེ་ལ་ཡ་ཨ་ནི་གོམས་འདྲིས་བྱས་རྗེས་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ལ་ཡ་ཏོག་ཙམ་གོམས་རྗེས་ཨ་ནི་དེ་གའི་བསམ་མནོའི་ནང་ནས་ག་ལེ་ག་ལེ་མ་ཨ་ནི་འབྱུང་བ་དེ་གི་དེ་མར་ཐིམ་ཐུབ་པ་ཅིག་བྱུང་ཡ་ཡིན་ན་ད་ཁྱོད་ནི་ངན་སོང་ཟེར་མཁན་དེ་ལ་ཡ་སྐྱེ་ཁྱོད་ནི་རྣམ་རྟོག་མི་དགོས་པ། ནས་ཅིག་རྟེན་བཟང་པོ་ཅིག་ཐོབ་ཡ་ཡིན་པ་དེ་དེ་100%་ཡིན་བསྡད་པ་དེ་འདྲ་ཡིན་ཙང་གོམས་པའི་སྟོབས། ད་དེ་ལ་གོམས་འདྲིས་བྱས་བྱས་འོ་དེ་ལ་གོམས་པའི་སྟོབས། འོ་དཀར་པོ་ས་བོན་གྱི་སྟོབས། འཕེན་པའི་སྟོབས། རྣམ་པ་སུན་འབྱིན་པའི་སྟོབས། སྨོན་ལམ་གྱི་སྟོབས། གོམས་པའི་སྟོབས་ཟེར་ནས་མགྱོགས་པོ་མགྱོགས་པོ་དེ་ལ་གོམས་འདྲིས་བསྟེན་བྱས་འོ་ད་དེ་འདྲ་ཅིག་གི་ཐོག་ལ་འགྲོ་དགོས་རེད། འོ་ད་དེ་ནི་གནད་འགག་ཆེན་པོ་ཞེ་པོ་ཡིན་པ་རེད། ད་ལྟ་ང་རང་ཚོའི་ཡི་དམ་གྱི་ལྷ་དང་དེ་འདྲའི་མང་པོ་ཅིག་སྒོམ་གྱི་ཡོད་རེད། ད་ལྟ་རིག་པ་གྲུང་པོ་ཡོད་རེད། དེ་འདྲ་དེ་འདྲ་བྱས་ནས་གཞལ་ཡས་ཁང་དང་ཅིག་མང་པོ་ཅིག་སྒོམ་གྱི་ཡོད་རེད། སྐུ་གསུམ་ལམ་ཁྱེར་ཟེར་དེ་འདྲ་མང་པོ་སྒོམ་གྱི་ཡོད་རེད། འགག་རྩ་དོག་པོ་དོག་པོ་ཅིག་ལ་སླེབས་ཡིན་དུས་སྐུ་གསུམ་ལམ་ཁྱེར་དེ་གི་དེ་གསལ་པོ་ཅིག་ཤར་འགྲོ་ཡོད་འགྲོ་མེད་འགྲོ། གལ་ཏེ་དེ་ལྟར་མ་ཤར་ན་ཡང་བྱང་ཆུབ་ཀྱི་སེམས། འོ་དེ་འདྲའི་ཅིག་དང་ཨ་ནི་ཡང་དག་པའི་ལྟ་བ། འོ་དེ་འདྲའི་ཅིག་གི་བློ་དེ་གིས་རྩིས་ཟིན་པ་ཅིག་བྱུང་བ་ཡིན་ན་ད་འཆུག་པ་ཁྱོན་ནས་མེད་བསྡད་པ་ཅིག་གི་འོ། སྐྱེ་བ་ཕྱི་མ་དེ་བདེ་འགྲོའི་རྟེན་བཟང་ཅིག་ཐོབ་ཡག་དང་ཆོས་ཉམས་ལེན་བྱེད་ཡག་ཅིག་ལ་འཇུག་ཡག་ཅིག་ཡིན་པ་དེ་འདྲ་ཡིན་ཙང་བློ་སྦྱོང་འཕོ་བའི་གདམས་ངག་ནི་སྟོང་པ་ཉིད་ཡིན། ད་སྤྱོད་ལམ་གཅེས། སྤྱོད་ལམ་གྱི་སྟོབས་ཀྱིས་འཕོ་བ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡང་། སྤྱི་དང་མ་གཞི་ཁྱད་མཚར། གནའ་སྔ་མོའི་སྐུ་འདྲ་བཞེངས་བཞག་པ་དེ་འདྲའི་རྡོ་སྐུ་དེ་ཚོའི་ནང་ལ་ཡང་སྐབས་རེ་གཞོགས་གཡས་ལ་ཡང་དེ་འདྲ་གནང་བསྡད་པ་ཡང་འདུག་མང་ཆེ་བ་ཅིག་གཞོགས་གཡས་པ་ས་ལ་ཕབ་ནས་ཨེ་ན་འདུག་སེ་བྱས། ཕྱག་མཛུབ་གཡས་པ་དེ་འདུག་སེ་བྱས་རེད། ད་དུང་སྔགས་དང་འབྲེལ་ཏེ་ཡིན་ན་དེ་འདི་མཐེ་ཆུང་དེ་གི་སྣ་བུག་གཡོན་པ་དེ་བཀག་བྱས་ཨེ་འདུག་སེ་བྱས། མ་སྣ་བུག་གཡས་པ་དེ་བཀག་བྱས་འོ་དེ་འདྲ་སེ་ཕྱག་མགོ་འདི་འདུག་སེ་བྱས་རེད། འོ་འདི་ལ་ཡ་སེང་གེ་ཉལ་ཐབས། གཞོགས་གཡས་པ་ས་ལ་ཕབ་པའི་སེང་གེ་ཉལ་ཐབས་ཀྱི་འོ་འདི་འདྲས་དེ་ཨ་ནི་སྤྱོད་ལམ་གྱི་འཕོ་བ་ཡིན། འོ་དེ་ཡང་གནད་འགག་ཆེན་པོ་ཡིན་པ་རེད། ཁོ་གནད་འགག་ཆེན་པོ་ཡིན་སྟངས་ག་རེ་བྱས་པ་ཡིན་ན་དེང་དུས་ཚན་རིག་དང་མཐུན་པ་ཅིག་ཡིན་པ་རེད། དེ་ངས་ཤེས་པ་ཅིག་དེ་མ་རེད་བ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཡང་ཡང་བཀའ་གནང་གི་ཡོད་པ། དེང་དུས་ཚན་རིག་པ་དེ་ཚོས་ཡང་སོ་སོའི་སེམས་མ་སྐྱིད་པ་བྱས། སེམས་འཁྲུག་ཁོང་ཁྲོ་ལངས། དེ་འདྲ་དེ་འདྲ་བྱས་པའི་སྐབས་ལ་ཀླད་པ་གཡས་པའི་རྩ་དེ་མང་པོ་འགུལ་སྐྱོད་རྒྱག་གི་ཡོད་རེད། ཀླད་པ་གཡས་པའི་རྩ་དེ་འདྲ་འགུལ་སྐྱོད་མང་པོ་བརྒྱབ་ཡོང་དུས་སོ་སོའི་ལུས་པོའི་ཟུངས་སྟོབས་དེ་ཁོས་ཟ་འགྲོ་གི་ཡོད་རེད། ཨི་མུན་སིས་ཊེམ་ཨེ་ནི་ཟ་འགྲོ་གི་ཡོད་རེད། 疫情 བྱེད་ཀྱི་ཡོད་རེད། ཡིན་ན་ཅིག་གསུང་གི་འདུག་བ། ངས་དབྱིན་ཇིའི་སྒྲ་གདངས་འདི་ཡག་པོ་ཅིག་ཡོང་གི་མེད། ད་དེ་ནས་བྱམས་པ་སྒོམ། སྙིང་རྗེ་སྒོམ། སེམས་ཞི་བདེ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཀླད་པ་གཡོན་པའི་རྩ་དེ་ཨ་ནི་མང་ང་འགུལ་སྐྱོད་རྒྱག་གི་རེད། ཀླད་པ་གཡོན་པའི་རྩ་དེ་འདྲའི་འགུལ་སྐྱོད་མང་ང་བརྒྱབ་པ་དེའི་ཚོད་ཀྱིས་སོ་སོའི་ལུས་པོའི་ཟུངས་ཨི་མུན་སིས་ཊེམ་དེ་འཕེལ་ཡོང་གི་རེད། ཨོ་དེ་འདྲ་ཟེར་ནས་དེ་དེང་སང་ཚན་རིག་པ་གིས་ཡང་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན་ཚེ་རིང་རུ་འགྲོ་ཡ། ནད་མེད་པ་ཆགས་ཡ། ཨོ་དེ་ཚོ་གང་ག་དེང་དུས་ཚན་རིག་དང་ཡང་མཐུན་བསྡད་ཡ་ཅིག་རེད་ཤག་ཟེར་ནས་བཀའ་གནང་གི་ཡོད་པ། སྤྱོད་འཇུག་ནང་ལ། འགྲོ་བའི་འཆི་བདག་འཇོམས་མཛད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བྱེད་པའི། མི་ཟད་གཏེར་ཡང་འདི་ཡིན་ནོ་ཟེར་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འཆི་བདག་འཇོམས་སྟངས་ག་རེ་རེད། ནད་པ་འཇོམས་སྟངས་ག་རེ་རེད། ཨོ་ད་དེ་ཚོ་དུས་ཚོད་དང་སྦྱར་ནས་ཡང་གོ་ཡ་ཡོད་རེད་བ། ཕུགས་ཕུགས་ལ་སྦྱར་ན་དེ་དངོས་གནས་རེད། བདུད་བཞི་ཕྲ་རགས་མ་ལུས་པ་འཇོམས་དགོས་ཀྱི་ཡོད་ན་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་ཟུང་དུ་འབྲེལ་བའི་ཐོག་ནས་འགྲོ་ན་མ་གཏོགས་ཐབས་མེད་རེད་བ། འོ་དེ་རེད། འོ་དེ་འདྲ་ཡིན་དུས་གཞོགས་གཡས་པ་ས་ལ་ཕབ་ཟེར་མཁན་དེ་ཁོ་གནད་འགག་ཅིག་འདུག་བ། ཨ་ནི་ད་དེང་སང་ང་རང་ཚོ་ལྷ་བྲིས་པ་གིས་ཁོ་འདྲ་མི་འདྲ་བྲིས་རེད། བྱང་ཆུབ་སེམས་དཔའ་དེ་ཚོ་སྔར་གྱི་རྒྱ་གར་གྱི་པཎ་གྲུབ་དེ་ཚོ་འགའ་ཤས་གཞོགས་གཡས་པ་འདུག་སེ་གུག་གུག་གནང་མཁན་ཡོད་རེད། མང་ཆེ་བ་ང་རང་ཚོ་དོ་སྣང་གནང་ན་འདུག་སེ་ཡོད་རེད། འདི་སྐུ་དྲང་པོ་ཅིག་འདུག་སེ་བཞུགས་ཡོད་མ་རེད། འདུག་སེ་གནང་བྱས་བཞུགས་རེད། འོ་འདི་ལ་གནད་འགག་ཆེན་པོ། ཨ་ནི་ཞེ་སྡང་གི་རྩ་དེ་མནན་པ་ཡིན། འོ་གཡས་པའི་རྩ་དེ་ཞེ་སྡང་གི་རྩ་རེད། ཞེ་སྡང་གི་རྩ་དུས་ཐམས་ཅད་དུ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཞེ་སྡང་ལ་ཡང་ལམ་དུ་ཁྱེར་ཟེར་མཁན་ཅིག་ཡོང་གི་མ་རེད། དེ་འདྲ་ཡིན་ཙང་ཞེ་སྡང་ལ་ཡང་མནན་དགོས་པ་རེད། དེ་འདྲ་ཡིན་དུས་ཞེ་སྡང་གི་རྩ་མནན་ཡག་གི་དེ་འདྲའི་ཐོག་ལ་འདི་འདྲའི་བྱས་བྱས་གཞོགས་གཡས་པ་དེ་ཏོག་ཙམ་བྱས་བྱས་ཨ་ནི་བཞུགས་པ་ཡིན་ཟེར་ནས། འོ་དེ་འདྲ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་འོ་སྤྱོད་ལམ་གྱི་འཕོ་བ་ཟེར་ནས། འོ་དེ་འདྲ་དེ་འདྲ་ཁོ་འདུག་སྟངས་ཚུན་ཆད་ཀྱི་ཨ་ནི་རྩ་ལམ་རྒྱུ་སྟངས་གཅིག་གི་ཐོག་ནས་ཨ་ནི་ཡང་འཕོ་བའི་མན་ངག་ཅིག་ཡོད་བསྡད་པ་དེ་ཡིན་དུས། ཐེག་ཆེན་འཕོ་བའི་གདམས་ངག་ནི། སྟོབས་ལྔ་ཉིད་ཡིན་སྤྱོད་ལམ་བཅས། སྤྱོད་ལམ་དེ་འདྲའི་ཅིག་གི་ཐོག་ལ། ད་སོ་སོའི་རབ་བྱུང་རབ་བྱུང་ན་ནི་དེ་འདྲའི་བྱས། སོ་སོའི་རབ་བྱུང་རབ་དེ་འདྲའི་མ་བྱུང་བ་སོ་སོ་ལ་རང་དབང་ཨབ་སུ་མ་འདུས་པ་ཅིག་ཡིན་པ་ཅིག་དེ་འདྲའི་དངོས་སུ་མ་བྱུང་ན་ཡང་ཨ་ནི་སོ་སོའི་ནང་མི་སྤུ་གུ་བུ་ཕྲུག་ཚ་བོ་ཚ་མོ་དེ་ཚོས་ཀྱིས་ཨ་ནི་ཁོ་འདུག་སེ་ཡར་བཞག་ཡོང་དུས་ཨོ་དེ་འདྲའི་ཅིག་སྒང་ལ་བཞག་གི་ཡིན་ན་ཁོ་དེ་ལ་བབ་ཅིག་གི་གནད་ཅིག་ཡོད་བསྡད་པ། ཨོ་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཡང་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡང་ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་མཛད་པའི་སྐབས་ལ་ཡང་དེ་འདྲའི་ཅིག་གནང་ཡག་དེ་ལ་དགོས་པ་རྒྱུ་མཚན་ཡོད་བསྡད་པ་ད་དེ་འདྲའི་ཅིག་རེད། ད་དེ་ནས་མ་ཨ་ནི་དཔེ་ཆ་དེ་མར་འདོན་གི་ཡིན་ད་ལ། འཕོ་ཁྲིད་དཔའ་བོ་གཡུལ་འཇུག་གི་ལྷན་ཐབས་ཟིན་བྲིས་བཞུགས་སོ། ན་མོ་གུ་རུ། མེ་འཛུམ་གོ་ཁ་ཡ།